ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་སྐྱོད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། མདོ་ཁམས་ཡུལ་དུ་དར་སྲོལ་ཡོད་པའི་བོད་ཀྱི་ལོ་གསར་གྱི་སྐབས་སུ་བོད་ནང་གི་རྩོམ་པ་པོ་སྐད་གྲགས་ཅན་ཞིག་གིས་གནམ་ལོ་གསར་ཚེས་ཀྱི་ཞོགས་པ་ལ་ཡུལ་གྱི་གཙང་བོ་འཕྱོ་ཞིང་ལྡེམ་པའི་རླབས་ཞེས། སྐུ་ཚེ་གང་བོ་ལ་མི་རིགས་ཀྱི་དོན་དུ། མིའི་རིགས་ཀྱི་དོན་དུ། འགྲོ་བའི་དོན་དུ་སྐུ་ཚེགས་བཞེས་མཁན་ཧི་མ་ལ་ཡའི་ཕར་རྒྱབ་ཀྱི་སྐྱེས་བུ་གསེར་གྱི་ཉི་མ་འདྲ་བ་ཁོང་དྲན་བྱུང་ཞེས་ཟིན་ཐོ་ཞིག་སྤེལ་ཡོད་པ་དེ་དྲ་ལམ་དུ་འགྲེམས་སྤེལ་བྱེད་མཁན་ཤུགས་ཆེན་པོ་བྱུང་སོང་། རྩོམ་ཡིག་དེའི་ནང་དུ། གནམ་ལོ་གསར་ཚེས་ཀྱི་ནངས་མོ་འདིར་ཕ་ཡུལ་གྱི་མི་ཚང་རེ་རེའི་མཆོད་ཁང་ནང་ན་ཁྱེད་ལ་མཆོད་པ་བཤམས་ཡོད། ཞོ་དང་འོ་མ། མར་དང་རྩམ་པ། ཐུད་དང་གྲོ་མ་བཤམས་ཡོད། ཕ་ཟས་ཀྱི་མཆོག་དང་ཕུད་ཁྱེད་ལ་འབུལ་ཡོད། ང་ཚོའི་སེམས་ཁོང་ནང་སྡེར་ཁ་ཕུན་སུམ་ཚོགས་པོ་འདི་ཁྱེད་ལ་ཕུལ་བའི་ལོ་སྐལ་ཡིན་ཞེས་བྲིས་འདུག་ཡང་། མི་ལོ་ག་ཚོད་ལ་ཁྱོད་ཀྱིས་བཀྲེས་སྐོམ་འཐུང་ནས་བསྡད་ཅིང་གྲང་འཁྱག་གྱོན་ནས་འདུར་བ་ཡིན། ངས་འདང་བརྒྱབ་པ་ཡིན་མོ། ངའི་བློ་ཁོག་ལ་མི་ཤོང་། དཀའ་ཐུབ་ཀྱི་ལོ་ཟླ་འདིར་མི་ལོ་80་ཙམ་གྱིས་ག་ལ་ཚད་དེ་མི་ཚད་དོ། སྐྱེས་བུ་གཅིག་གིས་མི་རིགས་ཧྲིལ་བོ་ཁུར་ནས་མིའི་རིགས་ཀྱི་གྲལ་དུ་བཞུད་པའི་མི་ཚེ་ལ་མི་ལོ་80་ཙམ་གྱིས་ག་ལ་ཚད་དེ་མི་ཚད་དོ་ཞེས་བྲིས་འདུག་ཡང་རྩོམ་པ་པོ་དེ་ཡིས། ས་སྒང་འདི་ན་གཅིག་ཁོ་ན་མ་གཏོགས་མི་བཞུགས་པའི་བོད་ཀྱི་གཅེས་ཕྲུག་མིའི་རིགས་ཀྱི་སྐྱེས་བུ། རབ་ཏུ་གཙང་བའི་ཞོགས་ཀ་འདིར། བདག་གིས་རབ་ཏུ་གཙང་བའི་ཁ་བ་ཅན་ནས་ཡིད་སེམས་རབ་ཏུ་དད་པའི་ཁྱེད་རང་དྲན་འོང་། དྲན་པ་འདི་ནི་ཅི་འདྲའི་དྲོ་ལ་ཅི་འདྲའི་གྲང་བ་ཞིག་ཀྱང་རེད་ཨང་། གནམ་ལོ་གསར་ཚེས་ཀྱི་ཞོགས་ཀ་འདིར། ངས་ཁྱེད་ལ་མིའི་རིགས་ཀྱི་བདེ་སྡུག་མི་ཞུ། མི་རིགས་ཀྱི་བདེ་སྡུག་མི་ཞུ། སེམས་ཅན་གྱི་སྐྱེ་འཆི་མི་ཞུ། ཞོགས་ཀ་འདིར་ཇ་དཀར་ཡོལ་གང་བཞེས་ནས་ཐུགས་ལྷོད་ལྷོད་ཙམ་བཞུགས་དང་། དངོས་གནས་སྐུ་ཚེགས་མྱངས་སོང་། འོ་བརྒྱལ་ཆེ་སོང་། ང་ཡི་བླ་མ། མགོ་ནག་བོད་ཀྱི་རྣམ་ཤེས་ཀྱི་རྣམ་ཤེས། ཞེས་བྲིས་འདུག་དེ་ནས་ཡང་ལག་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཅན་དང་ཨ་རིའི་རྒྱལ་ཡོངས་ལག་རྩེད་སྤོ་ལོ་བ་ཁོ་བི་བྷི་རི་ཡན་ཊི་གནམ་གྲུ་བརྡབ་སྐྱོན་དང་འབྲེལ་ནས་ཚེ་སྲོག་ཤོར་བ་དེ་ལ། འཛམ་གླིང་ཁྱོན་ཡོངས་སུ་ལག་རྩེད་སྤོ་ལོ་ལ་དགའ་མཁན་ཚོས་ཁོང་ལ་རྗེས་དྲན་དང་མྱ་ངན་ཞུ་བཞིན་པ་མཐོང་རྒྱུ་ཡོད་པ་ལྟར། བོད་པའི་ཁྲོད་དུ་ཡིན་ན་ཡང་ལག་རྩེད་སྤོ་ལོ་བ་ཁོང་ལ་དགའ་མོས་བྱེད་མཁན་ཧ་ཅང་མང་པོ་ཡོད་པས། འཛམ་གླིང་སྤྱི་འགྲོས་ལྟར་བོད་པ་ཚོས་ཀྱང་ཁོང་ལ་རྗེས་དྲན་དང་མྱ་ངན་ཞུ་བཞིན་པ་མཐོང་རྒྱུ་འདུག་ལག་རྩེད་སྤོ་ལོ་བ་ཁོང་རྐྱེན་འདས་སུ་སོང་བར་བོད་ཀྱི་དྲ་དམངས་ཀྱི་ཁྲོད་དུ་ཕངས་སེམས་བྱེད་མཁན་དང་ཡང་ན་མི་རྟག་པ་དྲན་སྐུལ་སློང་བ་སོགས་ཀྱི་བསམ་ཚུལ་མང་པོ་བྲིས་སོང་བ་ལས། ལོ་ཤས་སྔོན་དྲ་དམངས་ལ་ཞོགས་པ་ཟེར་བ་ཞིག་གིས་སྒང་ཐང་གི་ལྷ་ཆེན་པོ་ཞེས་ཕུལ་བྱུང་ལག་རྩེད་སྤོ་ལོ་བ་ཁོ་བི་ལགས་ཀྱི་དམིགས་བསལ་ཉིན་མོ་ལ་ཕུལ་བའི་རྩོམ་དེ་བསྐྱར་སྤེལ་བྱས་པ་དང་། གཞན་ཡང་ཁོ་བི་འདས་གྲོངས་སུ་ཕྱིན་པ་ལ་ཕུལ་བའི་སྙན་ངག་སོགས་ཀྱང་མཐོང་རྒྱུ་འདུག་དེ་ནས་རྒྱ་ནག་ཝུ་ཧན་ནས་ད་ལྟ་འཛམ་གླིང་ས་ཆ་གང་ས་ལ་ཁྱབ་བཞིན་པའི་གློ་ཚད་འགོས་ནད་དེ་ལ་བརྟེན་ནས་མི་རྣམས་ཞེད་སྣང་ཆེན་པོ་བྱ་དགོས་བྱུང་བཞིན་པ་དང་། ལྷག་པར་དུ་རྒྱ་ནག་མི་མང་གིས་དཔྱིད་གསར་དུས་ཆེན་གྱི་སྤྲོ་སྐྱིད་གཏོང་བ་གི་དུས་ཚོད་ལ་ནད་ཡམས་ཆེན་པོ་ཞིག་ལ་གདོང་ལེན་བྱ་དགོས་བྱུང་བཞིན་པ་བཅས་ཀྱི་ཆེད་དུ། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཀྱང་ཝུ་ཧན་ནས་མཆེད་པའི་གློ་ཚད་འགོས་ནད་ལ་གདོང་ལེན་བྱེད་མཁན་མི་ཡོངས་ཀྱི་ཆེད་དུ་བཀའ་སློབ་ཅིག་གནང་ཡོད་པ་དེ་དྲ་ལམ་དུ་འགྲེམས་སྤེལ་བྱེད་མཁན་མང་པོ་བྱུང་སོང་། 也就是现在的新型肺炎的问题。很多地方人心惶惶。我虽然身在远方，这段时间一直处在一种独自静修的状态，但因为现在的情况比较特殊，我也非常关心和惦念。 ཝུ་ཧན་གྱི་གློ་ཚད་འགོས་ནད་དེ་བོད་ནང་དུ་སླེབས་ཡོང་བ་ལ་བོད་མི་ཚོ་ཡིན་ན་ཡང་དོགས་ཟོན་ཆེན་པོ་བྱེད་བཞིན་པ་མ་ཟད། བོད་ཀྱི་ཤེས་ཡོན་པ་དང་འཕྲོད་བསྟེན་མི་སྣ། སྤྱི་ཚོགས་ཞབས་ཞུ་བ་སོགས་ཀྱིས་མི་མང་ལ་འགོས་ནད་དེ་ལས་སྔོན་འགོག་ཡོང་ཐབས་ལ་སྒྲ་བརྙན་ཡིག་གསུམ་གྱི་ཐོག་དྲ་ལམ་ནས་གོ་རྟོགས་སྤེལ་བཞིན་འདུག་ལྷག་པར་དུ་བོད་ཡོངས་ཀྱི་དགོན་སྡེ་ཁག་གིས་གནས་སྐབས་མཆོད་མཇལ་ཞུ་མཁན་ཚོ་མཚམས་འཇོག་བྱ་དགོས་པ་གི་གསལ་བསྒྲགས་སྤེལ་སོང་། ཕོ་བྲང་པོ་ཏ་ལ། གཙུག་ལག་ཁང་། རོང་བོ་དགོན་པ། སྐུ་འབུམ་བྱམས་པ་གླིང་། སེ་དགོན་པ། སྣང་ཞིག་དགོན་པ། མཛོད་དགེ་དགོན་པ། གསེར་རྟ་བླ་རུང་སྒར། བྱ་ཁྱུང་དགོན་པ་བཅས་ཀྱི་དོ་དམ་ཨུ་ཡོན་ལྷན་ཁང་ཟེར་བ་ལས་འགོས་ནད་སྔོན་འགོག་གི་ཆེད་དུ་ཆོས་ལུགས་བྱེད་སྒོ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་སྤེལ་སོང་། བོད་ཀྱི་ལོ་སར་སྔ་ས་ནས་བྱེད་མཁན་ས་ཆ་ཁ་ཤས་ལ་ལོ་རེའི་སྨོན་ལམ་ཆེན་མོ་འཚོགས་གྲབས་ཡོད་པ་ལྟར། བོད་པ་མང་པོ་ཅིག་གིས་སྨོན་ལམ་ཆེན་མོའི་བྱེད་སྒོ་ཁག་འཚོགས་ཐུབ་རྒྱུ་ཡིན་མིན་གྱི་ཐད་ལ་བློ་འཚབ་བྱེད་བཞིན་འདུག་དྲ་རྒྱའི་བརྒྱུད་ལམ་ཁག་ཏུ་ད་སྐབས་རྒྱ་ནག་ཝུ་ཧན་གྱི་གློ་ཚད་འགོས་ནད་དེ་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཅིག་ལ་ཁྱབ་བཞིན་པ་དེ་ལྟར་དུ། བོད་པ་ཚོ་ཡིན་ན་ཡང་སྐུ་སྒེར་ཡིག་ཚང་ལ་གནས་སྐབས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་གནང་རྒྱུའི་མཛད་རིམ་གོ་སྒྲིག་མི་ཞུ་བར་འབོད་སྐུལ་ཞུ་མཁན་ཡང་འདུག་ཡང་ཝུ་ཧན་གྱི་གློ་ཚད་འགོས་ནད་དེ་དང་ཐོག་དྲ་ལམ་དུ་ཕྱིར་བསྒྲགས་བྱེད་མཁན་བྱུང་བ་ལ་དཀྲོག་གཏམ་སྤེལ་མཁན་རེད་ཅེས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་། དེའི་རྗེས་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ཁག་ལས་སྒེར་གྱི་མཐོང་ཐོས་དང་བསམ་ཚུལ་སྤེལ་མཁན་བཀག་སྡོམ་བྱུང་བ་ལས། རྒྱ་ནག་དྲ་དམངས་ཀྱི་ཁྲོད་དུ་གཞུང་ལ་ཁ་རྡུང་གཏོང་མཁན་ཡིན་ན་ཡང་ཇེ་མང་དུ་གྱུར་ཡོད། ལྷག་པར་དུ་ཝུ་ཧན་གྲོང་ཁྱེར་གྱི་ནང་གི་གནས་ཚུལ་ངོ་མ་རྣམས་སྦས་གསང་གིས་མི་སྒེར་བ་ས་གནས་ཀྱི་དཀའ་ངལ་ངོ་མ་ཕྱིར་བསྒྲགས་བྱ་རྒྱུའི་ཉེན་ཁ་བྱུང་བ་སོགས་བྱུང་ཡང་། སྔར་བཞིན་བློ་སྟོབས་ཆེན་པོ་གི་ཐོག་ནས་སྤྱི་དམངས་གསར་འགོད་པ་ཞེས་པ་ལ་སོགས་པ་ཁ་ཤས་ཤིག་ཝུ་ཧན་དུ་སོང་ནས་ཉི་མ་རེ་རེ་གི་གནས་ཚུལ་ཕྱིར་བསྒྲགས་བྱེད་མཁན་སོགས་བྱུང་ཡོད། དྲ་རྒྱའི་ལྕགས་རི་བརྒལ་ཏེ་གནས་ཚུལ་སྤེལ་མཁན་ཚོས་Twitter་དྲ་ཚིགས་ཀྱི་ངོས་སུ་ཝུ་ཧན་གློ་ཚད་ཀྱི་སྐོར་ནས་བགྲོ་གླེང་ག་རེ་གནང་བཞིན་པ་བཅས་ཀྱི་ཐོག་ལ། བོད་རྒྱའི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ལ་ངོ་སྤྲོད་གནང་རོགས་ཞུས་ཡོད། ད་ད་རེས་གནས་ཚུལ་འདི་འདྲའི་ཆགས་ནས་ང་ཚོ་ཕ་གིའི་སྨན་ཁང་ལ་ཡ་ཕྱིན་པའི་སྐབས་ལ་ཡ་ཨ་ནི་བདག་པོ་རྒྱབ་མཁན་ཡོང་གི་མི་འདུག་ཨ་ནི་ངས་ད་རེས་ག་རེ་ཟེར་ན་དངོས་ཡོད་གནས་ཚུལ་དེ་ང་ཕྱི་ལོགས་ལ་ཡ་མར་བཤད་ཀྱི་ཡོད། ལྷག་པར་དུ་སྨན་ཁང་ལ་ཕྱིན་པ་ཡིན་ན་ཆུ་ཚོད་གསུམ་བཞི་བང་བསྒྲིགས། གསུམ་བཞི་བང་བསྒྲིགས་ནས་ཨ་ནི་ཅིག་གཉན་འཇོམས་ཀྱི་སྨན་རེ་སྤྲད་པས་མ་གཏོགས་གང་ལྟར་སྨན་ཁང་ནང་ལ་ཉལ་ཁྲི་ནི་མི་འདུག་ག་གེ་མི་འདུག་དེ་འདྲ་ཡིན་དུས་ད་ད་ལྟའི་ཨ་ནི་གཞུང་གི་དེ་ལ་ཡ་ད་ཡིད་ཆེས་བྱེད་ཡ་མི་འདུག་ཨ་ནི་དངོས་ཡོད་གནས་ཚུལ་སྦས་སྐུང་བྱས་པའི་རྐྱེན་གྱིས་གནས་ཚུལ་དེ་ཡོང་གི་འདུག་ཞེས་དེ་འདྲས་ཀྱི་བཤད་མཁན་རིགས་གཅིག་ཡོད་རེད། ད་རིགས་གཅིག་ག་རེ་ཡོད་རེད་ཟེར་ན་དཔེ་ཆ་བཞག་པ་ཡིན་ན་ཧྲང་ཧའེ་གི་ཨ་ནི་ཨེམ་ཆི་རུས་མིང་ཀྲང་ཟེར་འདུག་ད་ད་རེས་ནམ་རྒྱུན་ཡིན་པ་ཡིན་ན་གུང་ཁྲན་ཏང་གིས་མི་མང་ཁེ་ཕན་ཨང་དང་པོ་བཞག་པ་ཡིན་ཟེར་གྱི་ཡོད་རེད། དེ་འདྲས་ཡིན་དུས་ཁ་སང་ནས་ད་དངོས་གནས་ཀྱི་ནད་ཡམས་ཡོད་ས་ལ་ཡ་ཨ་ནི་དེ་འདྲས་ཀྱི་ཨ་ཅེ་ཨེམ་ཆི་དང་སྨན་ཞབས་ནི་མང་པོ་ཕྱིན་ཡོད་རེད། ད་ཁོང་ཚོ་བརྗེ་པོ་རྒྱག་དགོས་རེད། ག་དུས་ཡིན་ནའི་ལས་ཉམ་ཆུང་འདི་བཏང་ཡ་ཡོད་མ་རེད། ད་ང་རང་ཡིན་ནའི་ལས་ཨ་ནི་བདུན་ཕྲག་གཅིག་ནང་ལ་ཡ་ཐེངས་མ་གཉིས་འགྲོ་གི་ཡིན། ཨ་ནི་དེ་འདྲས་ཡིན་དུས་ཁྱེད་རང་ཚོས་ག་རེ་ཟེར་ན་གུང་ཁྲན་ཏང་ཡོན་ཚང་མ་ཚུར་ཡོང་དགོས་ཀྱི་རེད། ད་འདི་གང་ལྟར་སྒང་ནས་གནོན་ཤུགས་སླེབས་བྱས་འགྲོ་དགོས་ཀྱི་ཡོད་ནའི་རེད། སོ་སོས་ཅིག་མི་མང་ལ་ཡ་ག་སོགས་རེད། ད་སྙིང་རྗེ་བྱས་འགྲོ་དགོས་ཀྱི་ཡོད་ནའི་རེད། གང་ལྟར་མ་འགྲོ་འགྲིག་མ་རེད་ཅེས་དེ་འདྲས་བཤད་མཁན་འདི་འདུག་ད་ཁ་ཅིག་གིས་ད་རེས་ང་ཚོ་གནས་ཚུལ་འདིའི་རྐྱེན་བྱུང་ས་གཙོ་བོ་རུ་ག་ནས་བྱུང་བ་རེད་ཟེར་ན། ཐོག་མར་རང་ནས་གནས་ཚུལ་སྦས་སྐུང་བྱས་སོང་། གནས་ཚུལ་འདི་12པའི་ཚེས་པ་30ཙམ་ལ་ཡང་བྱུང་བའི་སྐབས་ལ་ཨེམ་ཆི་བརྒྱད་ཀྱིས་ན་ཚ་འདི་འདྲ་ཞིག་འདུག་ག་ཟེར་བྱས་བྱས་ཁྱབ་བསྒྲགས་བྱས་པའི་རྗེས་ལ་ཡང་ཨེམ་ཆི་འདི་གས་འདི་དཀྲོག་གཏམ་སྤེལ་མཁན་རེད་ཅེས་གཞུང་གིས་དམ་དྲག་བྱས་ཡོད་རེད། མི་འབོར་ཆ་བཞག་པ་ཡིན་ན་ས་ཡ་གཅིག་ལྷག་ཙམ་ཡོད་པའི་གྲོང་ཁྱེར་གཅིག་གི་ནང་ལོགས་ལ་ད་སྨན་ཁང་གིས་མ་འདང་པ། ཨ་ནི་ཨེམ་ཆིས་མ་འདང་པ་དེ་འདྲའི་གནས་ཚུལ་བྱས། ད་ད་ལྟ་ཝུ་ཧན་འདི་ཨ་ནི་མི་ཡུལ་གྱི་དམྱལ་བ་ལྟ་བུ་ཡིན་ཞེས་ཁོ་ཚོས་འདི་འདྲའི་ཚིག་ཡིན་ནའི་བེད་སྤྱོད་བྱས་ཡོད་རེད། དེ་དང་ཆབས་ཅིག་ཏུ་ད་རེས་ང་ཚོས་གནས་ཚུལ་འདི་བཤད་པའི་རྐྱེན་གྱིས་ཨ་ནི་གཅིག་བྱས་པ་ཡིན་ན་ང་ཚོ་བདེ་འཇགས་ལ་དཀའ་ངལ་འཕྲད་ཀྱི་རེད། ད་ང་ཚོ་དཀའ་ངལ་བསམ་སྟངས་ག་གེ་མེད། ད་ང་ཚོ་འུ་ཐུག་སོང་། འདི་བཤད་ཡ་དེ་ཕྱི་ལོགས་ནས་ལྷག་པར་དུ་ཕྱི་ལོགས་ལ་ཡོད་པའི་རྒྱ་རིགས་ཚོའི་ངོས་ནས་ཨ་ནི་ང་ཚོ་དངུལ་འཁྱེར་ཤོག་ཟེར་གྱི་མེད། ཅ་ལག་འཁྱེར་ཤོག་ཟེར་གྱི་མེད། ཞལ་འདེབས་རིགས་གཏོར་བརླག་ག་གེ་བྱེད་ཀྱི་མེད། ང་ཚོའི་དངོས་ཡོད་གནས་ཚུལ་ད་ལྟ་ཝུ་ཧན་ལ་འཕྲད་བཞིན་པའི་དངོས་ཡོད་གནས་ཚུལ་འདི་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ལབ་བྱས་རྒྱལ་སྤྱིའི་གནོན་ཤུགས་ཐོག་ནས་ཨ་ནི་ད་རེས་ནད་ཡམས་ཀྱི་དཀའ་ངལ་འདི་གྲོལ་བ་གནང་རོགས་གནང་ཞེས་ད་ཁོང་ཚོས་ལབ་ཡ་མང་པོ་ཡོད་པའི་ནང་ནས་ད་རྡོག་རྡོག་ཚུར་བཟོས་ནོ་དེ་གས་རེད། ཝུ་ཧན་གྱི་གློ་ཚད་འགོས་ནད་བྱུང་བ་ནས་རྒྱ་ནག་གི་དྲ་དམངས་ཀྱིས་གཞུང་གི་དྲ་ལམ་བཀག་སྡོམ་ལ་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ནས་ཀྱང་ཀུན་དགའ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། ག་རེ་རེད་ཟེར་ན་ནམ་རྒྱུན་གནས་ཚུལ་ཏོག་ཙམ་ཏོག་ཙམ་བྱུང་པའི་སྐབས་ལ་གཅིག་ནས་དམ་དྲག་ཡོད་ཙང་མི་མང་གི་ཁ་གྲག་ཐུབ་ཡ་དེ་ཏོག་ཙམ་ཁག་པོ་བྱེད་དགོས་རེད། ག་རེ་ཟེར་ན་སོ་སོ་རང་གི་ཁེ་ཕན་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད་པ། ད་ད་རེས་གྲོང་ཁྱེར་ཆེན་པོ་འདི་འདྲས་ཅིག་ནང་ལོགས་ལ་ཡ་གནས་ཚུལ་འདི་བྱུང་པའི་རྗེས་ལ་ད་མི་མང་གིས་དངོས་ཡོད་གནས་ཚུལ་ཕྱི་ལོགས་ལབ་ཡ་ལ་ཡ་ད་ཞེད་སྣང་མེད་པའི་རྣམ་པ་ཅིག་དང་། དེ་དང་ཆབས་ཅིག་ཏུ་གནས་ཚུལ་འདིའི་རྐྱེན་གྱིས་ཨ་ནི་ཝུ་ཧན་གཙོ་བོར་གྱུར་པའི་ས་གནས་མི་མང་གིས་ད་ལྟའི་རྒྱ་ནག་གི་གཞུང་འདི་ལ་ཡ་ད་ཡིད་ཆེས་བརླག་པའི་བཟོ་འདྲ་རྣམ་པ་འདི་ད་རེས་འདིའི་ནང་ལ་ཡ་ཁོང་ཚོའི་ཚིག་སྦྱོར་བེད་སྤྱོད་བྱེད་སྟངས་ནང་ནས་ཧ་ལས་པའི་གསལ་པོ་ཧ་གོ་གི་ཡོད་རེད། གཉིས་ནས་ད་རེས་རྒྱ་ནག་གི་ནང་ལོགས་ཀྱི་མི་མང་གིས་དཀའ་ངལ་འདི་དཀའ་ངལ་ཆེན་པོ་ཞིག་མཐོང་བྱས་བྱས་ཨ་ནི་ས་གནས་ཀྱི་མི་མང་དཀའ་ངལ་ཞུས་ཙམ་མ་ཟད་པའི་ཁོ་རང་ཚོའི་ད་སེམས་ནང་ཡོད་པའི་ན་ཚ་འདི་མར་སྟོན་ཡག་གི་གོ་སྐབས་ཅིག་རྙེད་པའི་བཟོ་འདྲ་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་ང་ཚོས་ཚིག་རི་མོ་ཀླུ་འབུམ་བཀྲ་ཤིས་ཀྱིས་བརྩམས་ཤིང་དབྱངས་བསོད་ནམས་སྟོབས་རྒྱལ་གྱིས་བརྩམས་པ་གཞས་མ་རྡོ་རྗེ་སྒྲོལ་མས་བཏང་བའི་དྲན་ཞེས་པ་གི་གཞས་ཤིག་ལ་མཉམ་དུ་ཉན། རི་ཧི་མ་ལ་ཡི་ལྷོ་རྒྱུད་ལ་ན། ཡེ་ཞིག་དཀར་ནག་དང་དམར་ཟླ་ནས་ཡོང་། རྒྱབ་ཚང་པ་གང་གི་བུ་མོ་ངའི་ཡ་བུ་མོ་ངའི་ཡུལ་ས་མཐའི་ཨ་ཇོ་དྲན་གི་ཡོད། ཞིང་ཡ་རེ་ལོ། ཡེ་ཞིང་ཡ་རེ་ཡ་རེ་ཡ་མོ་ལ། ངའི་ཨ་ཇོ་སྐུ་ཚེ་བརྟན་སོང་ན་ཡ་བརྟན་སོང་ན་ཡ་ང་བུ་མོ་སེམས་པ་སྐྱིད་ནས་ཡོད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།